ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས་ཙམ་པ་ད། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་སྐད་ཆ་བཤད་འཇོག་ཅིག་དང་འབྲེལ་བའི་ཐོག་ནས་ཡང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གླེང་སློང་ཆེན་པོ་འདྲ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་གཙོ་བོ་ད་རྒྱ་གར་དང་འབྲེལ་བའི་ཐོག་ནས་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ད་རེས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ཁ་སང་ཕྱི་ཟླ་10པའི་གི་ཚེས་པ་15ཉིན་མོ་དེ་ལ། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཐོག་ནས་ཁོ་རང་གི་གསལ་བསྒྲགས་ཅིག་སྤེལ་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ཁོ་རང་གི་སྐད་ཆ་བཤད་སྲོལ་བལྟ་བ་ཡིན་ན་ཨ་ནི་ད་ལྟ་རྒྱ་གར་གི་སྲིད་བློན་མོ་དི་གིས་ཁོ་ལ་འགན་ལེན་ཁག་ཐེག་བྱེད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ད། རྒྱ་གར་གི་ཨ་ནི་ཅིག་ར་ཤི་ཡ་གི་སྣུམ་མི་ཉོ་རྒྱུ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་སོང་ཟེར་ཡ་གི་དེ་འདྲ་གི་ཁོ་རང་གི་གནས་ཚུལ་ཅིག་བཀོད་ཡོད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཅི་ཟེར་གི་རེད་གོ་ཅིག་རྒྱ་གར་གིས་ར་ཤི་ཡ་གི་སྣུམ་ཉོ་རྒྱུ་མིན་ཟེར་ཡ་གི་དེ་འདྲས་ད་ཌོ་ནལ་ཊམ་ཕ་ཁོ་རང་ལ་མོ་དི་གིས་ལབ་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས་དེ་ལ་ཁོ་རང་གི་ཧ་ཅང་གི་ལེགས་པའི་གི་ཨ་ནི་ཅིག་འགྱུར་བ་ཆེན་པོ་ཅིག་རེད་ཟེར་རྒྱུ་དང་། ཨ་ནི་དེ་དང་མཉམ་དུ་ལ་ཅིག་མོ་དི་གིས་དེ་འདྲ་བཤད་རྒྱུ་དེ་ཧ་ཅང་གི་ཡག་པོ་དང་དེ་འདྲ་ཡིན་དུས་ཨ་ནི་ཅིག་མོ་དི་གི་འགོ་ཁྲིད་གི་ཅི་ཟེར་གི་རེད་གོ་ད་ཅིག་དམིགས་བསལ་གི་ད་གནས་བབ་ཡིན་ན་ཧ་ཅང་གི་ཡག་པོ་ཡིན་ཚུལ་བསྟོད་བསྔགས་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་དེ་ཤག་དེ་དང་མཉམ་དུ་ཌོ་ནལ་ཊམ་ཕ་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་དེ་དང་དེ་བཞིན་གི་གནས་སྟངས་གཅིག་པ་ཅིག་ཨ་ནི་རྒྱ་ནག་གི་ཐོག་ལ་ཁོ་རང་གི་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཁོ་རང་གི་གསར་འགོད་པ་མཉམ་དུ་ལ་བགྲོ་གླེང་ཚོགས་སྐབས་སུ་སྐད་ཆ་བཤད་ཡོད་པ་མ་ཟད་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་དེ་འདྲ་ཅིག་དམིགས་བསལ་གི་ཁོ་རང་གི་གནས་ཚུལ་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་གི་མཁྱེན་གསལ་རེད། སྔོན་མ་ཡིན་ན་ད་ཨ་མི་རི་ཀ་གིས་རྒྱ་གར་གི་ཐོག་ལ་ཆད་པ་བརྒྱ་ཆ་25ཅིག་རྒྱབ་ཀྱི་རེད། ཨ་མི་རི་ཀ་གི་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ར་ཤི་ཡ་གི་སྣུམ་ད་ཅིག་རྒྱ་གར་གི་ཉོ་དེའི་རྒྱུ་མཚན་གཙོ་བོར་བརྟེན་ནས་ཁོ་རང་ཚོ་གི་ད་ཅིག་རྒྱ་གར་གི་ཐོག་ལ་ཅི་ཟེར་གི་རེད་གོ་སྒོ་ཁྲལ་དེ་འདྲ་བརྒྱབ་ཡོད་རེད་བ། ཡིན་པ་ཡིན་ནའི་དེ་ལ་མ་ལྟོས་པར་རྒྱ་གར་གི་མུ་མཐུད་ནས་ཉོ་བ་མ་ཟད་པའི་གི་ཨ་ནི་རྒྱ་གར་གི་ད་ཅིག་ཚོང་འབྲེལ་རྒྱལ་ཁབ་གཞན་པ་མཉམ་དུ་བཙུགས་རྒྱུ། ཨ་ནི་ཨ་མི་རི་ཀ་གིས་ད་ཅིག་དེ་འདྲ་བྱས་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ངོས་ནས་ཨ་ནི་ཅིག་ར་ཤི་ཡ་གི་སྣུམ་ཉོ་རྒྱུ་དེ་མཚམས་འཇོག་རྩ་བ་ཉིད་ནས་བྱེད་རྒྱུ་མིན་ཟེར་ཡ་དང་རྒྱལ་ཁབ་གི་ཨ་ནི་ཅིག་ཁེ་ཕན་ལ་ལྟ་རྒྱུ་ཡིན་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་མང་པོ་བཤད་པ་མ་ཟད་པའི་གི་གནས་ཚུལ་ཁ་ཤས་ཐོན་པ་ལྟ་བ་ཡིན་ན་ད་ཨ་མི་རི་ཀ་གི་དེ་བཤད་རྒྱུ་གཙོ་བོ་ཡུ་ཁུ་རེན་ནང་ལོགས་ལ་ར་ཤི་ཡ་གི་བཙན་འཛུལ་གི་ཐོག་ནས་མི་མང་པོ་བསད་རྒྱུ་དེ་འདྲ་བཤད་ནས་དུས། ད་གསར་འགྱུར་ཁ་ཤས་ནས་གནས་ཚུལ་ཐོན་པ་ཡིན་ན་ཅིག་ཡུ་ཁུ་རེན་ནང་ལོགས་མི་ཤི་བ་ཡིན་ན་ཁོང་ཚོར་ཁྱད་པར་མེད། ཁོ་རང་ཚོ་གཙོ་བོ་རང་རང་སོ་སོ་གི་ཁེ་ཕན་ལ་ལྟ་རྒྱུ་ཡིན་ཟེར་གི་གང་ལྟར་དེ་འདྲ་གི་ཡང་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ཚོ་གི་ཐོག་ལ་བསམ་བློ་ཡག་པོ་གཏོང་བ་ཡིན་ན་ང་ཚོ་ཚང་མ་འགྲོ་བ་མི་གཅིག་ཡིན་པའི་གི་ཆ་ནས་ཨ་ནི་ཅིག་བཟང་སྤྱོད་དང་འགལ་བའི་སྐད་ཆ་ཅིག་རང་བཞིན་གི་ཆགས་དེར་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་རྒྱ་ཆེ་ས་ནས་མཐོང་ཐུབ་ན་རེད། ད་རྒྱ་ཆེ་ས་ནས་མཐོང་མི་ཐུབ། དེ་ནས་རྒྱལ་ཁབ་དང་ལུང་པ་གཅིག་སྐྱིད་པོ་གཅིག་གི་གནས་སྟངས་མ་གཅིག་གཞན་ལ་ཅིག་སེམས་ཁུར་མ་བྱེད། འགྲོ་བ་མི་གི་བདེ་སྡུག་གཞན་པ་ལ་བསམ་བློ་མ་གཏོང་མཁན་མི་གཅིག་ཡིན་པ་ཡིན་ན་ཨ་ནི་གནས་ཚུལ་དེ་ལོགས་ཀ་རེད། མ་གཏོགས་པའི་གི་སྤྱི་ཡོངས་ནས་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཡ་ལྟ་བ་ཡིན་ན་སྐད་ཆ་དེ་ཚོ་ཡིན་ན་ཧ་ལས་པ་གི་ཐབས་སྡུག་ཟེར་གི་རེད་བ། ད་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་འཛམ་བུ་གླིང་ན་ང་ཚོ་མི་གི་རིགས་གཅིག་པ་ཡིན་པའི་གི་ཆ་ནས་བདེ་བ་འདོད་པ་མ་གཏོགས་སྡུག་བསྔལ་འདོད་མཁན་ཅིག་སུ་གཅིག་ཡོད་མ་རེད་བ། ད་ཡུ་ཁུ་རེན་ནང་ལོགས་ད་ལྟ་གི་ཛ་དྲག་གནས་སྟངས་སྡུག་བསྔལ་གྲངས་མེད་མྱོང་བཞིན་པ་འདི་ལྟ་བུ་ཅིག་རྒྱ་གར་བྱུང་ཡིན་ན་རྒྱ་གར་ཁོ་རང་ཚོ་མི་སུ་གཅིག་དེ་འདྲ་གི་འདོད་པ་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་དུས་དེ་ཚོ་ཡིན་ན་མི་གི་བཟང་སྤྱོད་ལ་འགལ་བའི་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་རྒྱ་གར་གི་ཨ་ནི་ཅིག་ཨ་མི་རི་ཀ་གི་གནོན་ཤུགས་ག་ཚད་སྤྲད་པ་ཡིན་ན་ཁོང་ཚོ་ལ་ཨ་ནི་ཅིག་ར་ཤི་ཡ་གི་སྣུམ་ཉོ་རྒྱུ་དེ་མཚམས་འཇོག་རྩ་བ་ཉིད་ནས་མི་འཛུགས་གི་སྔོན་མ་ནས་ད་དེ་འདྲ་གི་བཤད་བསྡད་པ་ཆགས་བསྡད་ལེ་རེད་དེ། ད་ད་རེས་ཌོ་ནལ་ཊམ་གི་དེ་འདྲ་ཅིག་བཤད་ཡོང་དུས་ད་དེ་ངོ་མ་རེད་ད་ག་འདྲ་རེད་ཟེར་དུས་ཙམ་པ་ད། ཁ་ཤས་ཀྱིས་ལབ་པ་ཡིན་ན་ད་དེ་ཌོ་ནལ་ཊམ་གི་ཁ་རོ་ཆི་ཟེར་གི་རེད་འུར་རྒྱབ་ནས་དེ་འདྲ་སྐད་ཆ་རེད་མ་གཏོགས་པའི་རྒྱ་གར་གི་དེ་འདྲ་ཁས་ལེན་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ལ་དཔང་རྟགས་ཡག་ཤོས་ཅིག་ག་རེ་རེད་ཟེར་དུས་ཙམ་པ་ད་དེ་ལ་ལན་ཅིག་རྒྱབ་དགོས་རེད་བ། ལན་རྒྱབ་མཁན་དེ་ད་ལྟ་རྒྱ་གར་གི་ཕྱི་སྲིད་གི་ད་ལྷན་ཁང་ཟེར་གི་རེད་བ། Ministry of External Affairs ལབ་ཡ་ད་དེ་རེད། དེའི་གི་ཨ་ནི་དམིགས་བསལ་གི་མགྲིན་ཚབ་པ་ཁོ་རང་གི་མིང་ལ་འདི་ལབ་འདུག་བ། རན་དྷིར་ཇེ་སི་ཝལ་འདྲ་ཅིག་ལབ་འདུག་ཁོ་གི་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་དང་པོ་དེ་ལ་ཨ་ནི་ཁོ་རང་ཚོ་གི་ར་ཤི་ཡ་གི་སྣུམ་ཉོ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་ཀྱི་ཁེ་ཕན་གྱི་བདེ་འཇགས་སྲུང་སྐྱོབ་ཟེར་ཡ་ཅིག་ཡོད་རེད་བ། Safeguard interest ལབ་ཡ་ད་དེ་ཡིན་པ་ཅིག་དེ་གཙོ་བོ་དེ་ག་རེ་ཟེར་ན་རྒྱ་གར་གི་ད་མི་མང་གི་ཁེ་ཕན་གྱི་ཆེད་དུ་ཡིན་དུས་ཨ་ནི་དེའི་གི་ཆེད་དུ་ཁོ་རང་ཚོ་གི་ག་རེ་ཡིན་ན་བྱེད་སྲིད་པ་རེད་ཟེར་ནས་དེ་འདྲ་གི་སྐད་ཆ་ཅིག་བཤད་འདུག་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ ཕྱི་འབྲེལ་གྱི་སྲིད་ཇུས་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་སྣུམ་ཉོ་ནས་ད་རྒྱ་གར་གྱི་མི་མང་དེ་ཚོ་འདོད་པ་སྐོང་རྒྱུ་ཁེ་བཟང་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཕྱི་སྲིད་ཅི་ཟེར་གི་རེད་གོ། སྲིད་ཇུས། ཕྱི་འབྲེལ་སྲིད་ཇུས་ཀྱི་ད་བསྒྲུབ་བྱ་འདྲ་མ་སོང་ན་ཨ་ནི་ཅིག་གཙོ་བོ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཙམ་མ་ཟད་པའི་བཤད་རྒྱུ་ཅིག་ག་རེ་རེད་ཟེར་ན། ཨ་ནི་ཅིག་ར་ཤི་ཡ་གི་ད་ལྟ་སྣུམ་དང་ཨ་ནི་ཅིག་རླངས་གཟུགས་ཟེར་གི་རེད་བ། ཨོ་ཡལ་གེ་སི་ལོ་ཡ། ད་དེ་ཚོ་ཡིན་ན་ཨ་ནི་ཅིག་རྒྱ་གར་ནང་ལོགས་ནང་འདྲེན་བྱེད་ཡ་དེ་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ་ཅིག་ཡིན་དུས། ཨ་ནི་འདི་ཁོ་རང་ཚོ་བཀག་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་མི་སྲིད་པ། དེ་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ཉོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཀོད་བཞག་པ་ཆགས་འདུག་ཡིན་པ་ཡིན་ནའི་ད་ལྟ་བར་དུ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཐད་ཀར་ཨ་ནི་ཌོ་ནལ་ཊམ་པ་བཤད་རྒྱུ་དེ་སྐྱག་རྫུན་རེད་དེ། ཅི་ཟེར་གི་རེད། ཁོ་ཧམ་བཤད་བཤད་དེར་ཟེར་ཡ་གི་དེ་འདྲ་གང་ཡང་ཅིག་ལབ་མི་འདུག་ཡིན་པ་ཡིན་ནའི་ཁོ་ད་ངས་གོང་དུ་ནང་ལས་གནད་དོན་གཙོ་བོ་གཉིས་བཤད་སོང་བ་དེ་འདྲ་ཅིག་རྒྱ་གར་ཕྱི་སྲིད་ལྷན་ཁང་གིས་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་ལ་བལྟ་བ་ཡིན་ན་ཨ་ནི་རྒྱ་གར་གིས་ད་མོ་དི་གི་ཅིག་ཌོ་ནལ་ཊམ་པ་ལབ་སོང་ཟེར་ཡ་དེ་མ་ཡིན་པ་ཁོ་རང་ཚོ་གིས་མུ་མཐུད་ནས་སྣུམ་ཉོ་རྒྱུ་ཡིན་པའི་གི་གསལ་པོ་འདྲ་ཅིག་སྟོན་འདུག་མི་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་དེ་རྒྱ་སྤྱི་ཚོགས་དྲ་རྒྱ་ནང་ལོགས་ནས་འགལ་ཟླ་ཆེན་པོ་འདྲ་ཅིག་འགྲོ་བསྡད་པའི་གི་དེ་འདྲ་ཅིག་ཆགས་བསྡད་ཤག་ད་ཁ་ཤས་ཀྱིས་ལབ་ན་ཌོ་ནལ་ཊམ་པ་གིས་ལབ་རྒྱུ་དེ་ངོ་མ་ཡིན་གྱི་རེད་ཟེར་དེ་འདྲ་ལབ་གི་འདུག་ཨ་ནི་ཁ་ཤས་ཀྱིས་ལབ་པ་ཡིན་ན་ཌོ་ནལ་ཊམ་གིས་ལབ་རྒྱུ་དེ་ངོ་མ་ཡིན་པ་ཡིན་ན་ཡང་རྒྱ་གར་གི་ཅིག་སྐད་ཆ་དེ་འདྲ་ལབ་རྒྱུ་དེ་ཡང་ཨ་ནི་ཅིག་སོ་སོ་ད་ཅིག་ནང་ལོགས་ལ་ཡང་རྙོག་དྲ་རང་ཡིན་དང་དེ་འདྲ་གི་གནས་ཚུལ་མང་པོ་ལངས་ཕྱོགས་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དེ་འགན་སྲུང་བྱས་པ་རེད་ཟེར་དེ་འདྲ་གི་བཤད་དེ། ཡང་ཁ་ཤས་ཀྱིས་ལབ་ན་ཌོ་ནལ་ཊམ་གིས་བཤད་རྒྱུ་དེ་ཏག་ཏག་མ་ཡིན་པ། ད་གང་ལྟར་དེ་འདྲ་གི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་རྒྱ་གར་ནང་ལོགས་ཡོད་པའི་གི་ད་ལྟ་རྒྱ་གར་གི་གཞུང་འཛིན་ཚོགས་པ་འདི་གི་ཁ་གཏད་ཡོད་ན་མེད་ན། BJP ཟེར་ཡ་འདི་གི་ཁ་གཏད་ཡོད་ན་མ། ཀོང་གྷི་རེ་སི་ལབ་ཡ་དེ་རེད་བ། ད་དེའི་གི་མི་མང་པོ་ཅིག་གིས་ཅི་ལབ་འདུག་ཟེར་ན། ཨ་ནི་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་བདེན་པ་ཡིན་པ་ལ་འཛེམ་ནས་ཁོ་རང་ཚོ་གིས་ཅི་བཤད་ཡོང་འདུག་ཟེར་ན། ད་ད་ལྟ་གི་རྒྱ་གར་གི་གཞུང་དེ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་གཞུང་། ལྷག་པར་དུ་ཌོ་ནལ་ཊམ་གི་སྲིད་གཞུང་གི་འོག་ནས་མགོ་སྐོར་བསླུ་བྲིད་ཀྱི་འོག་ལ་འགྲོ་ནས་གཞན་དབང་དུ་འགྱུར་འགྲོ་བའི་གི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་འགྲོ་བཞིན་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ད་ར་ཤི་ཡ་གིས་ག་རེ་ལབ་འདུག་ཟེར་དུས་ཙམ་པ། ར་ཤི་ཡ་གིས་ཨ་ནི་རྒྱ་གར་གི་བཤད་རྒྱུ་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ད་བྱེད་ཀྱི་རེད་བ། ཁོ་ཅི་ཟེར་གི་རེད། ཁོ་ཅིག་རྒྱ་གར་ཚོང་མ་རྒྱག་སོང་བ་ཡིན་ན་ཁོ་ར་ཤི་ཡ་ལ་ད་གྱོང་ཆེན་པོ་ཅིག་རག་བསྡད་པ་དེ་མངོན་གསལ་མི་རེད། དེ་ཡིན་དུས་ཙམ་པ་ད་རྒྱ་གར་གི་བཤད་རྒྱུ་དེ་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁེ་ཕན་དང་དེ་འདྲ་གི་ཡིན་རྒྱུ་བཤད་རྒྱུ་དེ་ལ་ཨ་ནི་ར་ཤི་ཡ་གིས་རྒྱབ་རྩ་མཐའ་གཅིག་ཏུ་བྱས་ཡོད་པ་མ་ཟད། ར་ཤི་ཡ་གིས་ཅི་བཤད་ཀྱི་འདུག་ཟེར་ན། ཁོ་གཉིས་བར་གྱི་ཚོང་འབྲེལ་དེ་འདྲ་ཡིན་ན་གཉིས་ཕན་གྱི་ཚོང་འབྲེལ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་འཛམ་བུ་གླིང་གི་དམིགས་བསལ་གྱི་ནུས་ཤུགས་དང་འབྲེལ་བའི་གི་ཅིག་ཕར་ད་ཅིག་གཞི་རྟེན་ཡང་ན་བརྟན་ལྷིང་དེ་འདྲ་ཡོང་ཡག་གི་ཆེད་དུ། Global Energy Stability ལབ་ཡ་དེ་འདྲ་གི་ཡོང་ཡག་གི་ཆེད་དུ་དམིགས་བསལ་གྱི་ཚོང་འབྲེལ་དེ་འདྲ་ཅིག་ཡིན་ཚུལ། དེ་དང་མ་ཟད་པའི་གི་ཨ་ནི་ཁོ་གཉིས་བར་གྱི་ཚོང་འབྲེལ་དེ་འདྲ་ཡིན་ན་ཅིག་དུས་ཚོད་རིང་པོ་དེ་འདྲ་ལས་ཨ་ནི་ཅིག་དམིགས་བསལ་གྱི་ཚོང་ཤག་ཡིན་པ། དེ་ཡིན་དུས་ཙམ་པ་ཨ་ནི་ཕྱིའི་རྒྱལ་ཁབ་སུ་གཅིག་གིས་དེ་ལ་གནོན་ཤུགས་སྤྲད་ནས་ཅིག་ཁོ་གཉིས་ཚོང་འབྲེལ་ཆད་འགྲོ་རྒྱུ་དང་དེ་འདྲའི་ཅིག་ཉམས་རྒུད་གཏོང་རྒྱུ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཡ་གི་དེ་འདྲ་གི་ད་ལན་རྒྱག་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་རྒྱ་གླེང་སློང་ཆེན་པོ་རང་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་འགྲོ་བཞིན་པ་རེད་འདུག་དེ་ཡིན་ཙམ་པ་ད་གལ་སྲིད་ཨ་ནི་ཅིག་ཌོ་ནལ་ཊམ་གི་ལབ་རྒྱུ་དེ་ངོ་མ་ཅིག་ཡིན་ནས་རྒྱ་གར་གི་ད་ངོ་མ་སྣུམ་ཉོ་རྒྱུ་དེ་ཅིག་ད་ཅིག་ཉོ་རྒྱུ་མིན་ཟེར་ཡ་དེ་ངོ་མ་འདྲ་ཅིག་ཆགས་སོང་བ་ཡིན་ན། ད་དེ་གི་ར་ཤི་ཡ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་ཤུགས་རྐྱེན་ཆེན་པོ་ཅིག་སྤྲད་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་རེད་ནི་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ར་ཤི་ཡ་གི་ད་ལྟ་གི་སྣུམ་མང་པོ་ཅིག་ཡིན་ན་ཨ་རི་གཙོས་པའི་གི་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་སྲིད་དོན་གྱི་ཆད་པ་ཧ་ལས་པ་གི་ཆེན་པོ་བརྒྱབ་ཡོད་པའི་མི་འདུག་ད་ཚང་མ་བཅད་པ་མ་རེད་དེ། ཡིན་པ་ཡིན་ན་ད་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་རྒྱག་དུས། དེའི་གི་རང་བཞིན་གྱི་ཁོ་རང་ཚོ་གི་དཔལ་འབྱོར་གྱི་འབྱུང་ཁུངས་ལ་ད་དོ་ཕོག་ཆེན་པོ་ཞིག་བཟོ་ཚར་ལེ་རེད། དེ་ད་ལྟ་ཡིན་ན་ཁོ་ཚོ་གི་ཕར་ཁ་ཕྱོགས་ས་དེ་འདྲ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་དེ་ཁོ་གཉིས་ཀྱི་ཚོང་ཤག་ཆེ་ཤོས་དེ་རེད་འདུག་བ། ཁོ་གཉིས་ཀྱི་ཟེར་དུས་ར་ཤི་ཡ་གི། དེ་ཡིན་ཙང་མ་ད་དེ་གཉིས་ཀྱི་ཅིག་ཅི་ཟེར་གི་རེད། ཁོ་རང་ཚོ་གི་སྣུམ་ད་མི་ཉོ་རྒྱུ་གི་དེ་འདྲ་གི་གནད་དོན་བྱུང་བ་ཡིན་ན། དེའི་གི་ཨ་ནི་ཅིག་ར་ཤི་ཡ་གི་དཔལ་འབྱོར་གྱི་ཡོང་ཁུངས་ལ་དོ་ཕོག་འགྲོ་རྒྱུ་དང་། དེ་ནས་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་རང་བཞིན་གྱི་ཉམས་རྒྱུ། ཅི་རེད་ཟེར་ན། ད་ད་ལྟ་དམག་གི་ཡོད་ན་མེད་ན་དགོས་རྒྱུ་དེ་འདྲ་ཡིན་ན། གོ་མཚོན་གྱི་ཐོག་ནས་ཡིན་ན། དམག་མི་ལས་མཐུན་རྐྱེན་གྱི་ཐོག་ནས་ཡིན་ན་གཙོ་བོ་དཔལ་འབྱོར་ཐུག་བསྡད་ཡོད་རེད་བ། ད་རྒྱག་ཤེས་ན་གཏོང་ཤེས་ན། དེ་དཔལ་འབྱོར་མེད་སོང་བ་ཡིན་ན་ཁོ་རང་ཚོ་གི་དམག་དེ་ད་མུ་མཐུད་ནས་རྒྱབ་ཐུབ་ལེ་མ་རེད། དེ་འདྲ་གི་གནད་འགག་རེད་ནས་དུས། དེ་ཡང་ཨ་ནི་ཅིག་ཧ་ཅང་གི་ད་ཁ་ཤས་ཀྱི་ལབ་ན་དགེ་མཚན་ཆེན་པོ་རེད་ཟེར། ད་ཁ་ཤས་ཀྱི་ལབ་ན་དེ་ཧ་ལས་པ་གི་ཅི་ཟེར་གི་རེད་གོ། ཉེན་ཁ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ལུགས་འགྲོ་བཞིན་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ས་ང་ཚོ་མཉམ་དུ་ད་ཡང་ཀློག་ཤེས་འོང་གི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།